དེ་རིང་འདིར་བོད་རྒྱལ་ཁབ་ཆེན་པོའི་བོད་རང་བཙན་སླར་གསོའི་བྱུང་རབས་ཀྱི་ལས་དོན་གལ་ཆེན་པོའི་ནང་ལོགས་ལ་གཟི་བརྗིད་ལྡན་པའི་ཉིན་མོ་གསུམ་བཅུའི་སྒེར་ལངས་ཐེངས་54པ། བྱང་ཨ་རིའི་ཁུལ་གྱི་སྟོབས་ཆེན་རྒྱལ་ཁབ་ཨ་རིའི་གྲོང་ཁྱེར་ཆེ་རིགས་ནིའུ་ཡོག་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྔ་མ་གི་མདུན་ཐང་ལ་དེ་རིང་འདིར་འདུ་འཛོམས་དང་འབྲེལ་བའི་ཐོག་ལ། བོད་རྒྱལ་ཁབ་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་བླ་ན་མེད་པའི་གུས་ཕྱག་དང་། ང་ཚོའི་བླ་ན་མེད་པའི་སྲིད་གཞུང་བཙན་བྱོལ་བོད་གཞུང་གི་བདེ་སྲུང་བློན་ཆེན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མཆོག་དེ་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་སྐུ་ངོ་བློ་བཟང་སྙན་གྲགས་ལགས་མཆོག་གིས་དབུས་པའི་རྣམ་པ་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ། ངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ངོས་ནས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་ཉིན་མོ་འདི་རྩ་བའི་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། 1949ལ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་འགོ་བཙུགས་ནས། 1949གི་སྟོན་ཁ་ལ་སྐབས་དེ་དུས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་གི་ངོས་ནས་ཡོངས་ཁྱབ་ཀྱི་རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་གི་མིང་ཐོག་ལ་ཡོངས་ཁྱབ་ཀྱི་བསྒྲགས་གཏམ་དང་སྣེ་ཁྲིད་བཏང་བྱས་ནས། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། གལ་སྲིད་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་པ་ཡིན་ན། ང་ཚོའི་ཕོ་ཟད་མོ་ལ་མ་ཐུག་བར་དུ་ང་ཚོས་ནི་འཐབ་རྩོད་བྱེད་ཀྱི་ཡིན། འགོག་རྒོལ་བྱེད་ཀྱི་ཡིན་ལབ་བྱས་ནས། ང་ཚོའི་འཐབ་རྩོད་དེ་དབུ་བཙུགས་བྱ་རྒྱུ་གི་གནས་སྟངས་ཆགས་ཡོད་རེད། དེའི་རྗེས་ལ་1949གི་ལོ་དེ་ག་རང་ལ་བོད་ཀྱི་འབྲི་ཆུ་ཤར་རྒྱུད་ལ་རྒྱ་ནག་གིས་བཙན་འཛུལ་བྱེད་པའི་སྐབས་ལ། གངས་ཅན་པའི་དཔའ་བོ་རྒྱལ་ཐང་དབང་ཕྱུག་བསྟན་པ་གིས་སྣེ་ཁྲིད་བྱས་ནས། རྒྱལ་ཐང་གི་ཡུལ་དགོན་གཉིས་ཀྱིས་1949ལ་ལོ་གཉིས་ལྷག་ཙམ་ནི་རྒྱ་ནག་དང་འཐབ་འཁྲུག་བྱས་ཡོད་རེད། དེ་ག་ནང་བཞིན་བོད་མདོ་སྨད་ཀྱི་ཨ་མདོ་གཙོས་གྲོང་ཁྱེར་ནས་འགོ་བཙུགས་བྱས་ནས་མདོ་སྨད་ཀྱི་ས་ཁུལ་ཁག་ལ་1949ལ་རིམ་པས་ཀྱི་ངོ་རྒོལ་བྱེད་ལོང་བྱུང་བ་དང་། ཨ་ནི་དེའི་རྗེས་ལ་1951ལ་བོད་ཀྱི་རྒྱལ་ས་ལྷ་ས་ལ་དབུས་གཙང་ཁུལ་ལ། སེ་ར་སྨད་ཀྱི་ཕྱག་མཛོད་བསོད་ནམས་ལགས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་ཁག་ཅིག་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས། ཨ་ནི་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ་གྱི་ཆེད་དུ་མི་མང་དང་བླངས་ཀྱི་ཚོགས་པ་དང་པོ་དེ་བཙུགས་པ་དང་། ཚོགས་པ་དེ་གིས་1951ལ་དགྲ་བོ་རྒྱ་ནག་གི་བཙན་འོག་ལ་བཞག་དགོས་བྱུང་བའི་ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་པའི་གི་ངོ་རྒོལ་སྤེལ་ཡ། ལྷག་པར་དུ་མི་མང་དང་བླངས་ཚོགས་པ་དང་པོ་དེ་གིས་1951གི་སྤྱི་ཟླ་དྲུག་པའི་ཚེས་པ་5ལ་བོད་རྒྱལ་ཁབ་ཡོངས་ཁྱབ་ཏུ་བསྒྲགས་གཏམ་སྤེལ་བྱས། བོད་རྒྱ་ནག་གི་དངུལ་དངོས་བསླུ་བྲིད་འོག་ལ་མགོ་འཁོར་མི་རུང་བ། མི་རབས་རྒན་པ་ཚོ་གིས་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། དབུ་ཁྲིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། སོ་སོའི་བུ་རབས་ཚ་རྒྱུད་ལ་ཁ་ཆེམས་བཞག་ཡག་གི་དུས་ཚོད་ལ་སླེབས་ཡོད་པ་གི་བསྒྲགས་གཏམ་སྤེལ་བའི་ཉིན་མོ་དེ་དང་ཡིག་ཆ་དེ། ཚོགས་པ་དེ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱུང་ཡག་གི་ས་བོན་དང་འབྱུང་ཁུངས་དེ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་1959གི་སྤྱི་ཟླ་གསུམ་པའི་ཚེས་པ་9ལ། ང་ཚོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་དགྲ་བོ་རྒྱ་ནག་གི་དམག་སྒར་ནང་ལོགས་ལ། རྒྱུན་ལྡན་གྱི་སྐུ་བཅར་དང་སྐུ་སྲུང་ཆིབས་ཞབས་མེད་པའི་ཐོག་ནས་ནི་དགྲ་བོ་རྒྱ་ནག་གི་དམག་སྒར་ལ་གདན་འདྲེན་ཞུ་ཡག་གི་ཛ་དྲག་གི་གནས་བབ་བྱུང་བའི་སྐབས་ལ། སྐབས་དེ་དུས་ཀྱི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་མང་པོ་གིས་སོ་སོའི་ཚེ་སྲོག་གཏའ་མ་ལ་བཞག་བྱས་ནས། ལག་པ་གི་ནང་ལོགས་ལ་གྲི་དང་སྟ་རེ་མ་གཏོགས་མེད་པ་ཡིན་ན། གྲི་དང་སྟ་རེ་དང་མུར་རྫོག་སྟོང་པ་དེ་འཁྱེར་བྱས་ནས། དགྲ་བོ་རྒྱ་ནག་གི་མེ་མདའ་དང་མེ་སྒྱོགས་ཀྱི་སོ་ཁ་ལ་ཡར་ལངས་བྱས་པའི་ཉིན་མོ་དེ་དེ་རིང་ཆགས་བསྡད་ཀྱི་ཡོད་རེད། རླབས་ཆེན་གྱི་ཉིན་མོ་ཅིག་རེད། དེ་རིང་གི་ཉིན་མོ་འདི་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ། དེ་འདྲ་ཡིན་པའི་ཆ་ནས། སྐབས་དེ་དུས་ཀྱི་གསུམ་བཅུའི་སྒེར་ལངས་ཕྱི་ཟླ་གསུམ་པའི་ཚེས་པ་10ལ། ལྷ་ས་ནོར་བུ་གླིང་ག་གི་མདུན་ཐང་ལ་ཡར་ལངས་བྱེད་པའི་སྐབས་ལ་འབོད་སྒྲ་གསུམ་ཡོད་རེད། འབོད་སྒྲ་གསུམ་དེ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ལབ་ཀྱི་འབོད་སྒྲ་གསུམ་དེ་རེད། དེའི་འབོད་སྒྲ་གསུམ་དེ། སྐབས་དེ་དུས་ཀྱི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ ཁྲི་ཚོ་མང་པོ་གིས་ཕྱོགས་གཅིག་ནས་སོ་སོའི་རྒྱལ་ཁབ་དང་སོ་སོའི་དབུ་ཁྲིད་ལ་བླ་ན་མེད་པའི་གཅེས་འཛིན་དང་གུས་བཀུར་མཚོན་ཡག་གི་བསྒྲགས་གཏམ་ཅིག་རེད། ཕྱོགས་གཞན་དག་ནས་སོ་སོའི་རྒྱལ་ཁབ་དེ་རང་བཙན་ཡིན་པ། སོ་སོའི་རྒྱལ་ཁབ་ཀྱི་རང་བཙན་དེ་སླར་གསོ་བྱེད་ཡག་གི་ཆོད་སེམས་དང་དམ་བཅའ་གསར་པ་བྱེད་པའི་ཉིན་མོ་ཅིག་རེད། ཕྱོགས་གཞན་དག་ཅིག་ནས་བསམ་བློ་གཏོང་བ་ཡིན་ན། ང་ཚོའི་རྒྱལ་ཁབ་དང་ང་ཚོའི་ལུང་པ་ལ་བཙན་འཛུལ་བྱེད་མཁན་དགྲ་བོ་རྒྱ་ནག་དང་རྒྱ་མི་རིགས་དེ་ང་ཚོའི་ལུང་པ་ནས་མར་ཕྱིར་འབུད་བྱེད་ཀྱི་ཡིན་ལབ་ཀྱི་ནི་བསྒྲགས་གཏམ་སྤེལ་བའི་ཉིན་མོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། དེ་རིང་ང་ཚོས་གསུམ་བཅུའི་སྒེར་ལངས་ཐེངས་མ་54པ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་སྲུང་བརྩི་བྱེད་ཡག་གི་དོན་དག་གལ་ཆེ་ཤོས་དེ་འབོད་སྒྲ་གསུམ་དེ་རེད། དུས་ནམ་ཡང་ང་ཚོའི་འབོད་སྒྲ་གསུམ་དེ་འགྱུར་བ་བཏང་རུང་གི་མ་རེད། འགྱུར་བ་བཏང་ཉན་གི་མ་རེད། དེ་ང་ཚོའི་འཐབ་རྩོད་ཀྱི་ལམ་སྟོན་རེད། འཐབ་རྩོད་ཀྱི་ལམ་སྟོན་དེ་གསུམ་དང་འབོད་སྒྲ་དེ་གསུམ་དེ་རྒྱུན་འཁྱོངས་བྱེད་ཀྱི་འདུག་ང་ཚོའི་རྒྱལ་ཁབ་སླར་གསོ་བྱེད་དགོས་ཡ། རྒྱལ་བ་ཡིད་བཞིན་ནོར་བུ་དེ་སོ་སོའི་སྲིད་གཞུང་སོ་སོའི་ལུང་པ་ལ་གདན་འདྲེན་ཞུ་དགོས། ང་ཚོའི་འགན་འཁྲི་རེད། མདུན་ལམ་རེད། དེ་བརྗེད་ཉན་མ་རེད།